མིའི་སྤྱི་ཚོགས་ཀྱི་ནང་དུ་PhDM ཡང་ན་འབུམ་རམས་པ་སློབ་ཐོན་བྱུང་མཁན་སྤྱིའི་ཆ་ནས་ཉུང་ཉུང་ཡིན་པ་དང་། དེའི་ནང་ནས་བུད་མེད་ཉུང་ཉུང་རེད། དེ་ལས་ཀྱང་ད་བོད་རང་གི་གནའ་བོའི་ཆོས་ལུགས་བོན་གྱི་ཕྱོགས་ལ་ཉམས་ཞིབ་བྱས་ཏེ་བུད་མེད་འབུམ་རམས་པ་ཐོན་མཁན་ཉུང་ཉུང་རེད། འབུམ་རམས་པ་བཟང་མོ་ལགས་ཡིན་ན་རྒྱ་གར་ཝཱ་ར་ཎ་སི་དབུས་བོད་ཀྱི་ཆེས་མཐོའི་གཙུག་ལག་སློབ་གཉེར་ཁང་དུ་ཤཱ་སྟྲི་དང་ཨ་ཅཱ་རི་ཡ། ཁྱད་འཕགས་སློབ་དཔོན་MP ལ་སོགས་པ་ཐོན་རྗེས། ཕྱི་ལོ་2013ལོ་ལ་བོན་གྱི་ཕྱོགས་འཇིག་རྟེན་ཆགས་རིམ་དང་བརྒྱུད་རིམ་སོགས་ལ་ཉམས་ཞིབ་ཀྱིས་འབུམ་རམས་པ་གི་སློབ་ཐོན་གནང་སྟེ། སྲིད་སྐྱོང་གཟེངས་རྟགས་ཀྱི་བྱ་དགའ་ཡང་ཐོབ་མྱོང་ཡོད་པ་རེད། དེ་རིང་ང་ཚོས་བཟང་མོ་ལགས་དང་མཉམ་དུ་གླེང་མོལ་བྱ་གི་ཡིན། བཟང་མོ་ལགས་ཁྱོད་བདེ་མོ། བཀྲ་ཤིས་བདེ་ལེགས། ད་ཐོག་མ་བཟང་མོ་ལགས་ཡིན་ན་འབུམ་རམས་པ་གི་སློབ་ཐོན་བྱས་པའི་སྐབས་ཀྱི་ཉམས་ཞིབ་ཀྱི་ད་རྩོམ་ཡིག་དེ་ང་ཚོ་བོན་གྱི་ཕྱོགས་འཇིག་རྟེན་ཆགས་རབས་ཀྱི་ལམ་ལུགས་དང་ཨ་ནི་བརྒྱུད་རིམ་གྱི་སོགས་ལ་དཔྱད་པ་ཟེར་ཡ་ཅིག་རེད་འདུག་ད་PhD ཟེར་ཡ་གི་སློབ་ཐོན་གནང་སྐབས་དེ་ལ་དེའི་ཉམས་ཞིབ་ལ་ད་སོ་སོ་གི་ཆེད་ལས་དང་འབྲེལ་བ་ཡོད་རྒྱུ་གི་བརྗོད་གཞི་ག་རེ་ཡིན་ན་ཡང་བདམས་ཆོག་ཡོད་རེད། ཡིན་ན་དེ་ལ་ཆུ་ཚོད་མང་པོ་ཅིག་བཏང་དགོས་པ་རེད། ཨ་ནི་བཟང་མོ་ལགས་ཀྱིས་ད་སོ་སོ་གི་མཐར་ཕྱིན་གྱི་རྩོམ་ཡིག་གི་ནང་ལ་བོན་གྱི་ཕྱོགས་གི་ད་ཉམས་ཞིབ་འདི་ག་འདྲས་སེ་ཅིག་བདམས་ཡིན་ན། ཨ་ནི་ཁྱོད་རང་འདི་ག་འདྲས་སེ་འབྲེལ་བ་འདྲ་བོ་ཆགས་ཡིན་ན། ང་རང་གི་དམིགས་སུ་བཀར་ནས་ད་སྤྱིར་བཏང་གི་རིག་གནས་ཕྱོགས་ནས་ན་རེད། ཡིག་རྙིང་གི་ཕྱོགས་ནས་ན་རེད། བརྗོད་བྱ་གདམ་ཡ་མང་པོ་ཞིག་ཡོད་རེད་དེ། ཡིན་ན་ཡང་ང་རང་གི་ད་ཨ་ཅཱརྱའི་ཐོན་ས་དེ་ཝཱ་ར་ཎ་སི་གི་ཆེས་མཐོའི་གཙུག་ལག་སློབ་གཉེར་ཁང་ནང་ལ་རེད། ཨ་ནི་ནམ་རྒྱུན་PhD བྱེད་དུས་ག་ལ་བེ་སི་དེ་གཞི་བཅོལ་ས་དེ་མཱ་སི་ཊར་ཨ་ཅཱརྱ་གི་ནང་ལ་སོ་སོ་གི་སློབ་ཚན་ག་རེ་བདམས་པ་དེ་ལ་གཞི་བཅོལ་ནས། ཨ་ནི་ཡ་PhD ག་ཅིག་འབུམ་རམས་པ་གི་ཆེད་རྩོམ་དེ་གཞི་བཅོལ་ས་དེ་སོ་སོ་གི་ད་ཨ་ཅཱརྱ་ལ་ད་སློབ་ཚན་གཙོ་བོ་ག་རེ་ལེན་པ་དེ་ཐོག་ལ་གཞི་བཅོལ་ནས་འགྲོ་དགོས་འདུག་ག་ལ། ཨ་ནི་ཝཱ་ར་ཎ་སི་ཆེས་མཐོའི་གཙུག་ལག་སློབ་གཉེར་ཁང་ནང་ལ་སོ་སོ་གི་མཱ་སི་ཊར་ཨ་ཅཱརྱ་བྱེད་ས་དེ་གཞུང་ལུགས་ཁག་ལ་ཡིན་འདུག་ག་ལ། ཨ་ནི་PhD ཡ་གཞུང་ལུགས་ཁག་ལ་གདམ་དགོས་རྒྱུ་མཚན་དེ་འདི་འདྲ་ཅིག་ཆགས་སོང་ལ། ང་རང་གི་འབུམ་རམས་པ་གི་ཆེད་དུ་རྩོམ་ཤོག་འདྲ་བོ་དེ་ཨ་ནི་བན་བོན་གྱི་ལུགས་སུ་འཇིག་རྟེན་ཆགས་རབས་ཀྱི་ལམ་ལུགས་དང་བརྒྱུད་རིམ་སོགས་ལ་དཔྱད་པ་འོ་དེའི་སྐོར་ལ་རེད། ཨ་ནི་ང་རང་གི་བརྗོད་བྱ་འདི་གདམ་དགོས་པའི་རྒྱུ་མཚན་གཙོ་བོ་འདྲ་བོ་འདི། ནམ་རྒྱུན་ལོ་རྒྱུས་སྨྲ་བ་ཁ་ཤས་ཅིག་གིས་བོན་གྱི་ལུགས་སུ་གཡུང་དྲུང་བོན་གྱི་ལུགས་སུ་ནི་འཇིག་རྟེན་བྱེད་པོ་འདོད་ཀྱི་ཡོད་རབས་འདི་འདྲའི་བོན་པོ་གི་གཞུང་ལུགས་འདི་ཚོ་ལ་ཡག་པོ་ཅིག་གཟིགས་རྟོག་མ་གནང་བའི་ཐོག་ནས་དེ་འདྲ་བྱས་ནས་བོན་པོ་ལ་ད་འཇིག་རྟེན་བྱེད་པོ་འདོད་ཀྱི་ཡོད་རབས་ཅིག་འདི་འདྲ་བྱས་ནས་ལོ་རྒྱུས་བཤད་ཡམས་ཅིག་ཆགས་བསྡད་ཡོད་རེད། དེ་ཚོ་འདི་གཡུང་དྲུང་བོན་གྱི་ལུགས་སུ་ལ་མདོ་སྔགས་ཀྱི་མདོ་ཡི་ཐོག་ནས་བཤད་སྟངས་དང་། སྔགས་ཀྱི་ཐོག་ནས་བཤད་སྟངས་དང་རྫོགས་ཆེན་གྱི་ལུགས་ཀྱི་བཤད་སྟངས་མ་འདྲ་བ་གསུམ་ག་འདྲས་ཡོད་རེད། འདི་ཚོ་ནམ་རྒྱུན་གཡུང་དྲུང་བོན་ག་གི་ཐོག་ལ་ད་མ་རྟོགས་པ་ཐེ་ཚོམ་ཡོད་རྒྱུ་མ་ཤེས་པ་དེ་ཚོ་དེ་གསལ་རུ་བཏང་ཡ་དང་ཐེ་ཚོམ་སེལ་ཡ་ཆེད་དུ་ག་ལ་ཨ་ནི་བརྗོད་བྱ་འདི་གདམ་དགོས་རྒྱུ་མཚན་གཙོ་བོ་གཅིག་འདི་འདྲས་ཡིན་ཞུ་ཡ་ཡིན། དེ་ནས་ད་བཟང་མོ་ལགས་ང་ཚོ་བོན་གྱི་ཆོས་ཡིན་ན་ད་བོད་རང་གི་ས་སྐྱེས་རྡོ་སྐྱེས་ཀྱི་གནའ་བོ་གི་ཆོས་ལུགས་ཅིག་ཆགས་ཡོད་རེད། ད་འདིའི་ཕྱོགས་ལ་ཁྱོད་རང་གི་ཨ་ནི་ཉམས་ཞིབ་ཀྱི་ཡིག་ཆ་དང་ཨ་ནི་ད་ཅིག་སོ་སོ་གི་དགེ་བའི་བཤེས་གཉེན་ལབ་ན་འདྲ། ཡང་ན་ཅིག་སློབ་སྟོན་ཞུ་ས་ཡིན་ན་འདྲ། དེ་འདྲའི་ཅིག་རྒྱ་གར་ནས་ཁྱོད་རང་ཞིབ་འཇུག་བྱེད་པའི་བརྒྱུད་རིམ་གྱི་ཁྲོད་ནས་འདིའི་ཐད་ལ་ཁྱོད་རང་དཀའ་ངལ་དེ་འདྲའི་བྱུང་ཡོད་ན། ད་ཞིབ་འཇུག་གི་རྒྱུ་ཆ་དེ་འདྲའི་རག་མ་རག་ད་དཔེ་དེབ་ཡིན་ན་འདྲ་ག་འདྲའི་སྒང་ལ་ཡིན་ན། PhD ཐོག་མར་བྱེད་ཡོང་དུས་ག་ལ་ནི་ཅིག་ཡིག་ཆ་འདྲ་བོ་དང་ད་དཔེ་ཆ་ཁུངས་རྙིང་པ་འདི་འདྲ་བཙལ་ཡ་ལ་ཐོག་མ་དེ་ལ་དཀའ་ལས་ཏོག་ཙམ་འཕྲད་སོང་སྟེ། ཡིན་ན་ཡང་ཕྱིས་སུ་སོ་སོ་གི་དགེ་བའི་བཤེས་གཉེན་དང་ནི་ཝཱ་ར་ཎ་སི་གི་ཆེས་མཐོའི་གཙུག་ལག་སློབ་གཉེར་ཁང་གི་དཔེ་མཛོད་ཁང་ནང་ལ་དེ་ནི་རབ་དང་རིམ་པའི་གི་ཐོག་ནས་དེ་ནི་དཔེ་ཆ་དེ་ཚོ་སོ་སོ་རྒྱུད་ལ་རག་ཡ་དེ་ལ་དཀའ་ལས་དེ་ཙམ་འཕྲད་མ་སོང་ལ། ཝཱ་ར་ཎ་སི་གི་དཔེ་མཛོད་དེ་ཆེན་པོ་བྱས་འདི་ནང་ལ་མཐུན་རྐྱེན་ཡག་པོ་ཡོད་རེད་ལ། ཨ་ནི་དེའི་ཐོག་ནས་བོན་གཞིས་རྡོར་གླིང་གི་ནང་ལ་གཡུང་དྲུང་བོན་གྱི་དཔེ་མཛོད་ཁང་ཆེན་པོ་ཅིག་ཡོད། འདི་ནང་ལ་བོན་དང་འབྲེལ་བའི་གི་མདོ་སྔགས་སེམས་གསུམ་གྱི་གཞུང་ལུགས་ཆ་ཚང་པ་ཅིག་འཛོམས་བསྡད་ཡོད་རེད། གཉིས་དེའི་ཐོག་ནས་ད་བོད་ལ་དམིགས་སུ་བཀར་ནས་ད་དཔེ་ཆ་དང་ཡིག་རྙིང་ཁག་ལ་འབྲེལ་བ་བྱེད་དགོས་ཡོད་དུས། ཨ་ནི་དེང་སང་ག་ཅིག་ཝི་ཅེཊ་གི་ལམ་དང་ཨ་ནི་ཕོན་གྱི་བརྒྱུད་ནས་འབྲེལ་བ་བྱས་ནས་ང་ལ་དཔེ་ཆ་འདི་འདྲས་ཅིག་དགོས་འདུག་ཁྱེད་རྣམ་པ་གིས་འདི་འདྲས་ཅིག་ང་ལ་རོགས་རམ་གནང་ཐུབ་ས་ལབ་འདུག་ག་ལ། ཁོང་རྣམ་པ་གིས་ཡིན་ད་ཡིན། ང་བླ་མ་འདི་འདྲས་ཅིག་ཁ་ལ་ཞུས་ན་ཁོང་རྣམ་པ་ལ་ཡང་བཤད་ཡ་ཡོད་ཀྱི་རེད་ལབ་ནས་རོགས་རམ་གང་ཐུབ་ཅི་ཐུབ་གནང་སོང་ལ། བོད་ལ་འབྲེལ་བ་བྱེད་དུས། བོད་ནང་ལ་དམིགས་སུ་བཀར་ནས་ད་དགོན་པ་ཁག་ལ་ལབ་ན་ནམ་རྒྱུན་འདི་སྨན་རི་དགོན་པ་ནས་དགེ་བཤེས་རབ་དང་རིམ་པ་ད་ལྟ་བར་དུ་116ལྷག་ཐོན་ཚར་རེད། ནི་འདི་ནང་ནས་གང་ལ་གང་འཚམ་ཅིག་བོད་ནང་ལ་བཞུགས་ཡོད་རེད། ཁོང་རྣམ་པ་ལ་དམིགས་སུ་བཀར་ནས་འབྲེལ་བ་སྒེར་འབྲེལ་ཞུས་ནས་དེ་ནི་དེ་སོ་སོ་གི་ད་ཞིབ་འཇུག་བྱེད་ཡ་ག་ཅིག་དེ་བརྗོད་བྱ་དེ་འདྲས་ཅིག་ཡིན། དེ་འདྲའི་ཐོག་ལ་ང་ལ་དཔེ་ཆ་དེ་འདྲས་ཅིག་དགོས་འདུག་གནད་འགག་དེ་འདྲས་ཅིག་ལ་གནད་འགག་འགག་རྩ་འཕྲད་ཀྱི་འདུག་དེ་འདྲས་ལ་དེ་ནི་ཁྱེད་རྣམ་པ་གི་དགོངས་ཚུལ་ག་འདྲས་ཡོད་ན། དེ་ཐོག་ལ་ད་དུང་དཔེ་ཆ་གཞི་ག་འདྲས་བཅོལ་དགོས་ན་ལབ་འདུག་དེ་ནི་ཁོང་རྣམ་པ་གིས་ཨ་ནི་དཔེ་ཆ་དེ་འདྲས་ལ་ལྟ་དགོས་རེད། ད་དུང་དེ་འདྲས་ཐོག་ལ་བཤད་ཡ་དེ་འདྲས་ཁོང་ཚོ་གི་དགོན་པ་ཁག་ལ་དཔེ་ཆ་ཡོད་རེད་ལབ་ནས་ཁོང་རྣམ་པ་བརྒྱུད་ནས་དེ་ནི་ང་རང་དེ་འདྲས་ཅིག་རོགས་རམ་རག་སོང་ལ། ཨ་ནི་བཟང་མོ་ལགས། ད་ད་ལྟ་བོན་གྱི་ཕྱོགས་ལ་རྒྱལ་སྤྱིའི་སྒང་དུ་ཞིབ་འཇུག་བྱེད་མཁན་གྱི་ཅིག་ཚད་ག་འདྲ་འདྲ་བོ་ཅིག་འདུག་ ཨ་ནི་དེ་ཚོ་ཕན་ཚུན་གྱི་བར་ལ་འབྲེལ་བ་ཡོད་ན། ཨ་ནི་དཔེར་ན་ཁྱོད་རང་བུད་མེད་ད་ཅིག་ཉམས་ཞིབ་པ་ཅིག་གི་ཆ་ནས་བོན་གྱི་ཕྱོགས་ད་བུད་མེད་ཉམས་ཞིབ་པ་གཞན་པ་དེ་འདྲ་ལ་ཐུག་ཡོད་ན། བོན་གྱི་ཐོག་ལ་ཞིབ་འཇུག་བྱེད་མཁན་དེང་སང་གི་དེང་གི་ཆར་ལ་ཨ་ནི་མཁས་དབང་མཁར་རྨེའུ་བསམ་གཏན་ལགས། ཁོང་བོན་གྱི་ཐོག་ལ་ཞིབ་འཇུག་བྱེད་མཁན་ད་རྒྱལ་སྤྱི་རྒྱལ་ཡོངས་ཁག་ལ་སྐད་གྲགས་ཆེན་པོ་ཅིག་རེད་ལ། དེ་མ་ཟད་དེ་ནི་མཁས་དབང་ནམ་མཁའི་ནོར་བུ་ལགས་རྙིང་མ་གི་སློབ་དཔོན་ཆེན་པོ་ཅིག་རེད། ཁོང་གིས་བོན་གྱི་ཞང་བོད་ཏི་སེའི་འོད་ལབ་ནས་ཁོང་གིས་དཔེ་ཆ་ཅིག་བརྩམས་གནང་ཡོད་རེད། འདིའི་ནང་ལ་བོན་དང་འབྲེལ་བའི་རིག་གནས་ཡིན་ན་རེད། ད་མང་པོ་ཅིག་ལོ་རྒྱུས་རྒྱལ་རབས་ལོ་རྒྱུས་ཁག་མང་པོ་ཞེ་པོ་ཅིག་ཐོག་ལ་ཁོང་གིས་དཔྱད་པ་བྱས་ཡོད་རེད། ཁོང་རྣམ་པ་གཉིས་ད་སྐད་གྲགས་ཆེ་ཤོས་འདྲ་བོ་ཅིག་ཁོང་རྣམ་པ་གཉིས་རེད། དེ་དང་མཚུངས་པའི་ད་བོན་ལ་ཞིབ་འཇུག་བྱེད་མཁན་དེང་སང་ཕྱི་རྒྱལ་ཁག་ལ་ད་རི་དགེ་ཐུབ་བསྟན་ལགས་དང་མཁས་དབང་སྐལ་བཟང་ནོར་བུ་ལགས་མཁན། མཁས་དབང་སྐལ་བཟང་ནོར་བུ་བཅས་དེ་ནས་དེ་གཞིར་བཟུང་གིས་དེ་ནས་སྨན་རི་དགོན་པ་ནང་ལ་ཡང་དེ་ནས་ཁྲི་གཡུང་དྲུང་མཁས་དབང་ཁྲི་གཡུང་དྲུང་དེ་ནས་མཁས་དབང་ཆོས་འཁོར་ཚང་དགེ་བཤེས་ཆོས་འཁོར་ཚང་ཉི་མ་འོད་ཟེར་ཁོང་རྣམ་པ་གིས་རབ་དང་རིམ་པས་ཀྱི་ཐོག་ནས་དེ་ནས་བོན་ཐོག་ལ་ཞིབ་འཇུག་བྱས་དང་བྱེད་བཞིན་པ་རེད་ལ། བུད་མེད་ཀྱི་ཐོག་ནས་དམིགས་སུ་བཀར་ནས་ད་བོད་རིགས་ཡིན་པ་གང་ཞིག་ལ་བོན་ལ་ཞིབ་འཇུག་བྱེད་མཁན་ཕལ་ཆེར་བོད་ལུང་པ་ལ་གཉིས་ཡོད་པ་ཅིག་ང་རང་ཅིག་ཧ་གོ་བ་འདྲ་བོ་ཅིག་བྱུང་སོང་། ཁོང་རྣམ་པ་གཉིས་ཀྱི་མཚན་ནི་ལྕགས་མོ་མཚོ་དང་འབྲུག་མོ་ཞུ་གི་ཡོད་ས་རེད། ཁོང་རྣམ་པ་གཉིས་ཀྱི་མཚན་ལ་ནི་ཁོང་རྣམ་པ་གཉིས་ཀྱིས་བོན་གྱི་ཡིག་རྙིང་དང་བརྡ་སྤྲོད་ཁག་ལ་ཞིབ་འཇུག་བྱེད་ཀྱི་ཡོད་རེད་ལབ་ནས་འདི་འདྲ་ཅིག་ངས་གོ་ཐོས་བྱུང་སོང་ལགས། དེ་ནས་ད་བཟང་མོ་ལགས་ད་དྲ་རྒྱའི་བརྒྱུད་ལམ་ཡིན་ན་འདྲ་བོད་ནང་གི་དུས་དེབ་དེ་འདྲའི་གི་སྒང་ལ་ཡིན་ན་འདྲ། ཁྱོད་རང་གི་རྩོམ་ཡིག་མང་པོ་ཅིག་བོད་ནང་ལ་པར་སྐྲུན་བྱས་ཡོད་རྒྱུ་དང་ཨ་ནི་འགྲེམས་སྤེལ་བྱེད་ཀྱི་བསྡད་རྒྱུ་ངས་མཐོང་མྱོང་ཡོད། ད་བོད་ནང་གི་སྤུན་ཟླ་ཚོས་བོན་གྱི་ཕྱོགས་བུད་མེད་ཞིབ་འཇུག་པ་ཅིག་ཐོན་དུས་སྐབས་ལ་ལྟ་སྟངས་རྣམས་ལ་འདྲ་རྣམ་འགྱུར་གང་འདྲ་འཛིན་གྱི་འདུག། ང་རང་གི་ནམ་རྒྱུན་གྱི་ད་རྩོམ་ཤོག་བྲིས་བཞག་རྒྱུ་མང་ཆེ་བ་ཅིག་ད་བོད་ནང་ལ་ཧི་མ་ལ་ཡན་བོན་དྲ་རྒྱ་ལབ་ཡ་ཅིག་ཡོད་རེད། ཨ་ནི་གཡུང་དྲུང་བོན་གྱི་དྲ་ཚིགས་ལབ་ཡ་ཅིག་ཡོད་རེད། ཨ་ནི་བོད་ནང་ལ་དུས་དེབ་ཁག་མང་པོ་ཅིག་ནང་ལ་དེ་ནི་ང་རང་གི་རྩོམ་སྤེལ་མྱོང་། དེ་འདྲས་ཡིན་དུས་ད་དྲ་ཚིགས་ཁག་ལ་རྩོམ་སྤེལ་རྒྱུ་ནང་ལ་འོག་ལ་མཆན་མང་པོ་ཅིག་བཞག་གི་འདུག། ཀློག་གྲངས་ཁག་མང་པོ་ཅིག་ཤར་གི་འདུག། འདི་ནང་ལ་མཆན་མང་པོ་ཅིག་བཞག་འདུག་ག་ལ་ནི། བུད་མེད་ཡིན་པ་གང་ཞིག་ལ་སོ་སོ་གི་ཆོས་དང་རིག་གཞུང་ལ་དོ་སྣང་བྱས་ནས་མུ་མཐུད་ནས་འདི་ཐོག་ལ་ཞིབ་འཇུག་བྱེད་པ་དེ་ཚོ་ལ་ནི་རྗེས་སུ་ཡི་རང་དང་མུ་མཐུད་ནས་དེ་འདྲ་ཞིག་ནས་བྱེད་རོགས་བྱེད་ལབ་ནས། ཅིག་རྒྱབ་སྐྱོར་འདྲ་བོ་ཡིན་ན་རེད། ཅིག་ཡི་གེ་བྲིས་ཡ་ཡག་པོ་འདྲ་བོ་ཅིག་ཡིན་ན་རེད། དེ་འདྲའི་འདྲ་བོ་ཅིག་ཁོང་རྣམ་པ་གི་མཆན་ཐོག་ལ་བཞག་འོང་གི་འདུག་ལ། ཨ་ནི་ད་བཟང་མོ་ལགས་ང་ཚོ་བོད་ནང་གི་གནས་སྟངས་ལ་རྒྱུས་ལོན་ཡོད་མཁན་དང་ཨ་ནི་བོད་ནང་གི་སྤྱི་ཚོགས་ནས་འཚར་ལོངས་བྱུང་རྒྱུ་དང་ཨ་ནི་འཚོ་བ་རོལ་མཁན་གྱི་བོད་མི་ཅིག་ཡིན་ན་ད་མ་གསང་བ་བྱས་བཤད་ན་ཕལ་ཆེར་ཧ་གོ་གི་ཡོད་རེད། ཨ་ནི་རྒྱུས་ལོན་དང་ཅིག་ཤེས་གི་རེད། ཨ་ནི་བོན་པོ་ལ་ལྟ་སྟངས་མ་འདྲ་བ་ཟིག་ཡོད་རེད། ཡིན་ན་ཡང་ད་རྒྱ་གར་ལུང་པ་ལ་མཚོན་ན་གོང་ས་མཆོག་གི་ཐུགས་རྗེ་བཀའ་དྲིན་གྱི་དཀའ་ངལ་དེ་འདྲ་ཡོད་པ་མ་རེད། ཨ་ནི་ཁྱོད་རང་འདིའི་སྒང་ལ་བསམ་ཚུལ་ལབ་ན་འདྲ་གང་འདྲ་ཡོད་ན། ཡང་ན་ཁྱོད་རང་ཅིག་བོད་ནས་འབྱོར་རྒྱུ་གི་བོན་གྱི་ཕྱོགས་གི་བོད་མི་ཡིན་ན་འདྲ་དེ་འདྲ་ད་ཁྱོད་རང་གི་ཉམས་ཞིབ་ཀྱི་བརྒྱུད་རིམ་གྱི་ཁྲོད་ནས་མང་ཅིག་ཐུག་ཡོད་ཀྱི་རེད། འདིའི་སྒང་ནས་ཁྱོད་རང་ལ་བསམ་ཚུལ་ལབ་ན་འདྲ་ལྟ་སྟངས་ག་འདྲ་ཡོད། སྤྱིར་བཏང་གི་ཁྱེད་ཀྱིས་གསུངས་པ་དེ་བདེན་པ་ཐག་ཆོད་རེད་ལ། ཨ་ནི་སྤྱིར་བཏང་གི་རྒྱལ་རབས་ལོ་རྒྱུས་ཁག་ལ་རབ་དང་རིམ་པ་ཅིག་གཟིགས་རྟོག་གནང་ན། དེ་འདྲས་ཅིག་ཤར་ཡོང་གི་རེད་ལ། སྤྱི་ཚོགས་ཀྱི་ཁྲོད་ནས་ཡང་ཨ་ནི་བོན་ལ་ལྟ་ཕྱོགས་ད་ཅིག་བཟང་ཕྱོགས་དང་ངན་ཕྱོགས་མང་པོ་ཞེ་པོ་ཅིག་འདས་པའི་ལོ་རྒྱུས་ཁག་ནང་ལ་ཡིན་ན་རེད། སྤྱི་ཚོགས་ཀྱི་བརྒྱུད་རིམ་ཁྲོད་ནང་ལ་ཡིན་ན་དེ་འདྲས་ཅིག་རང་བཞིན་གྱིས་ཅིག་མཐོང་ཡོང་གི་རེད་ལ། གཉིས་དེ་མཐོང་ནི་བོན་ཙམ་མ་ཡིན་པ་ཆོས་བརྒྱུད་གཞན་པ་ཁག་གི་བརྒྱུད་རིམ་དང་ལོ་རྒྱུས་ཁོང་རྣམ་པ། ཆོས་བརྒྱུད་གཞན་པ་ཁག་གི་བརྒྱུད་རིམ་གྱི་འདས་པའི་ལོ་རྒྱུས་ནང་ལ་ཅིག་གཟིགས་རྟོག་ཅིག་གནང་ན་ཁོང་རྣམ་དེ་ཆོས་བརྒྱུད་གཞན་པའི་ནང་ཁུལ་ལ་ཡང་ཅིག་དགའ་མ་དགའ་དང་མཐོ་དམའ་མང་པོ་ཅིག་རིམ་པ་མང་པོ་ཞེ་པོ་ཅིག་མཐོང་ཡ་ཡོད་རེད། དེ་འདྲས་ཡིན་དུས་ག་ལ། དེང་གི་ཆར་ལ་ད་གོང་ས་མཆོག་ཁོང་གི་ཐུགས་རྗེ་བཀའ་དྲིན་ཉག་གཅིག་ལ་བརྟེན་ནས་ཨ་ནི་ཆོས་བརྒྱུད་ཕན་ཚུན་བར་ལ་འཆམ་མཐུན་དང་དེ་དཔུང་པ་མཉམ་གཤིབ་སྒང་གནས་ཐུབ་པ་དེ་ཁོང་གི་ཐུགས་རྗེ་བཀའ་དྲིན་ལ་བརྟེན་ནས་བྱུང་བ་ཞིག་ལ་ངས་ངོས་འཛིན་ཞུ་གི་ཡོད་ལ། དེ་ནས་ད་བཟང་མོ་ལགས། ཅིག་ཁྱོད་རང་འཚར་ལོངས་བྱུང་ས་གི་ས་ཆ་དེ་གང་རེད། ཨ་ནི་ཁྱོད་རང་འཚར་ལོངས་ཀྱི་བརྒྱུད་རིམ་དེ་ཡ་ཅིག་ངོ་སྤྲོད་ཅིག་གནང་དང་། སྤྱིར་བཏང་ང་རང་འཚར་ལོངས་བྱུང་ས་དེ་བོན་གཞིས་རྡོ་ལན་ཅི་ལ་རེད། རྒྱ་གར་ཧི་མ་ཅལ་གྱི་མངའ་ཁོངས་སུ་ཡོད་པའི་བོན་གཞིས་རྡོ་ལན་ཅི་ལ་ཡ་ཅིག་གཞིས་ཆགས་ཆུང་ཆུང་ཅིག་ཡོད་རེད། དེ་ལ་ནི་གཡུང་དྲུང་བོན་གྱི་ད་མ་དགོན་གཤེན་བསྟན་སྨན་རི་གླིང་དགོན་འདི་1969ལོ་ལ་ཕྱག་བཏབ་རེད་ལ། ཨ་ནི་བོན་གྱི་གཞིས་ཆགས་དེ་1961ལོ་ལ། ཨ་ནི་ད་བོན་གྱི་མ་དགོན་དཔལ་གཤེན་བསྟན་སྨན་རི་གླིང་ལ་བསླབ་པ་སློབ་གཉེར་གནང་མཁན་ཕལ་ཆེ་བ་ཞིག་བོད་ནས་ཚུར་ཕེབས་ཡོང་གི་ཡོད་རེད། དེ་འདྲ་ཡིན་དུས་ག་ལ་གཞིས་ཆགས་དེ་ཡང་བོན་པོ་གི་གཞིས་ཆགས་ཅིག་རེད། དགོན་པ་དེ་ཡང་བོན་པོ་ཆ་ཚང་གི་མ་དགོན་ལྟ་བུ་ཡིན་དུས་ག་ལ་ང་རང་གི་ཡ་འཚར་ལོངས་བྱུང་ས་དེ་བོན་པོ་གི་ཁོར་ཡུག་གཙོ་བོ་གྱུར་བ་ཅིག་ འདི་འདྲས་ཀྱི་ཁོར་ཡུག་གཙོ་བོ་ཅིག་རེད། གཉིས་དེ་ཐོག་ནས་ད་ལྟ་གཞིས་ཆགས་འདི་ནང་ལ་སློབ་གྲྭ་འདི་སྤྱི་བཏང་གི་ད་བཙན་བྱོལ་ནང་ལ་སློབ་གྲྭ་CST་གི་སློབ་གྲྭ་ཁྱབ་ཁོངས་ནང་ལ་ཁོངས་སུ་གཏོགས་ཀྱི་ཡོད་རེད། འདི་ནང་ལ་དེ་ནམ་རྒྱུན་དབྱིན་ཇི་དང་ཧིན་དི་དང་སྤྱི་ཚོགས་རིག་གནས་དང་དེ་ནས་བོད་ཡིག་དང་ཆ་ཚང་པ་ཅིག་འདི་ནང་ལ་བསླབ་ཀྱི་ཡོད་རེད་ལ། འདི་ནང་ལ་ནི་ང་རང་འཛིན་གྲྭ་8་པ་བར་དུ་འདི་ནང་ལ་ཕྱིན། དེའི་རྗེས་ནས་དེ་ནི་ཝཱ་ར་ཎ་སི་གི་མཐོ་སློབ་ཆེས་མཐོའི་གཙུག་ལག་སློབ་གཉེར་ཁང་ལ་ནི་སློབ་སྦྱོང་གི་བརྒྱུད་རིམ་དེ་མུ་མཐུད་ནས་དེ་ནས་མཐུད་པ་རེད། དེ་ནས་ནི་ཤཱསྟྲི། ཨཱ་ཅཱརྱ། ཨེམ་ཕིལ། PhD་ཚང་མ་ཅིག་ཨ་ནི་ཝཱ་ར་ཎ་སི་གི་ཆེས་མཐོའི་གཙུག་ལག་སློབ་གཉེར་ཁང་ནས་ཆ་ཚང་པ་ཞིག་བྱས་བཞག་ཆོག་ཅིག་ཡིན་ལ། ཨ་ནི་ད་བཟང་མོ་ལགས། ད་ལྟ་ཡིན་ན་ཁྱོད་རང་གི་མུ་མཐུད་ནས་ད་བོན་གི་ཕྱོགས་ཡ་ཞིབ་འཇུག་དང་ཡ་དེ་འདྲའི་དུས་དེབ་དེ་འདྲའི་ལ་རྩོམ་སྒྲིག་བྱེད་ཡ་ལ་སོགས་པ་གི་ཕྱག་ལས་གནང་གི་ཡོད་ས་རེད། ཁྱོད་རང་གི་ཕྱག་ལས་ད་ལྟ་གཙོ་བོ་ག་རེ་ག་རེ་གནང་གི་ཡོད། ཞིབ་ཕྲ་ཅིག་ངོ་སྤྲོད་གནང་དང་། ད་ང་རང་གི་འབུམ་རམས་པ་དེ་2013་ལོ་ལ་ཐོན་པ་ཡིན་ལ། དེ་རྗེས་ནས་ནི་ང་རང་གི་གཙོ་བོ་འདྲ་བོ་དེ་ད་ལྟ་གཡུང་དྲུང་བོན་གྱི་བསྟན་འབྱུང་དང་ཆོས་འབྱུང་ཀུན་བཟང་མེ་ལོང་གི་མཛད་པ་པོ་མཁས་དབང་དཔལ་ལྡན་ཚུལ་ཁྲིམས་ཁོང་གི་ད་སྐུ་ཚེའི་ལོ་རྒྱུས་ཅིག་ད་ད་ལྟ་བྲིས་ཚར་ཟིན། དེ་མ་ཟད་ཁོང་གིས་ཡང་ད་དུང་སྙན་གཞུང་ཁག་དང་སྙན་རྩོམ་ཐོར་བུ་ཁག་ཚང་མ་སུ་ཕྱོགས་སྒྲིག་བྱས། དེ་ཚོ་ལ་ཞུ་དག་དང་ཞུ་སྒྲིག་གི་ལས་ལ་འཇུག་ནས་ད་པར་སྐྲུན་བྱས་ཚར་ཟིན། ད་ལྟ་འདི་གི་ལས་འདི་མཇུག་བསྡུས་ཚར་ཟིན། ད་དེ་མུ་མཐུད་ནས་སོ་སོ་གི་ཞང་བོད་སྒྲ་དེབ་ལབ་ན་རེད། བོད་དང་བོན་གྱི་ད་ཡིག་རྙིང་ཁག་དེ་ཚོ་ལ་དཔྱད་པ་དང་དེའི་ཐོག་ལ་ཅིག་བྲིས་རྩོམ་ཅིག་འབྲི་བཞིན་པའི་སྒང་ལ་ཡིན་ལ། བཟང་མོ་ལགས། ད་ཆུ་ཚོད་ཐུང་ཐུང་ཡིན་དུས་སྐབས་ལ་ཅིག་རྒྱབ་ལོགས་རྒྱབ་ལྗོངས་དང་དེ་འདྲའི་ཞིབ་ཕྲ་འགྲོ་ཡ་གི་དུས་ཚོད་མི་འདུག་ད་བོན་གི་ཕྱོགས་PhD་ཐོན་མཁན་དང་ཨ་ནི་དམིགས་བསལ་གི་ད་བུད་མེད་ཉུང་ཉུང་ཡིན་པ་ངས་སྒང་ནས་བཤད་ཡིན། ཨ་ནི་ཁྱོད་རང་མ་འོངས་པ་ལ་ད་ཅིག་བོན་གི་ཕྱོགས་བུད་མེད་འབུམ་རམས་པ་ཐོན་མཁན་ཅིག་གི་ངོས་ནས་ལས་འཆར་དང་དམིགས་ཡུལ་དེ་འདྲའི་ག་འདྲ་ཡོད་ན། ད་མ་འོངས་པ་ལ་ང་རང་གིས་ད་བར་དུ་གི་སློབ་སྦྱོང་བྱས་བཞག་རྒྱུ་དེ་གི་ཐོག་ལ་གཞི་བཅོལ་ནས་དེ་ནས་རབ་དང་རིམ་པའི་ཐོག་ནས་ད་ང་རང་གི་གཙོ་བོ་འདྲ་བོ་བྱེད་ཡ་གི་འདོད་པ་འདྲ་བོ་དེ་བོན་པོ་དང་བན་དེ་གི་གཞུང་ལུགས་ཁག་དེ་མ་ཟད་ཧིན་དུ་གི་རིག་གཞུང་ཁག་དེ་ཚོ་ཕན་ཚུན་མཚུངས་བསྡུར་བྱས། འདི་ནང་ལ་གནད་དོན་ཁ་ཤས་ཅིག་ཆ་མཚུངས་པ་ཡོད། ཁ་ཤས་ཅིག་ཆ་མ་མཚུངས་པ་ཡོད་རེད། གནད་དོན་ཁ་ཤས་ཅིག་ལ་ཡང་ག་རེ་ཟེར་འདོད་པ་མ་འདྲ་བ་བཞེད་པ་མ་འདྲ་བ་མང་པོ་ཞེ་པོ་ཅིག་ཡོད་རེད། འདི་ཚོ་ཚང་མ་སོ་མཚུངས་བསྡུར་བྱས་ནས་མུ་མཐུད་ནས་དཔྱད་པ་བྱེད་དགོས་བསམ་པའི་འདུན་པ་ཡོད་ལ། སོ་སོ་གི་ཆོས་བརྒྱུད་དང་ད་གི་དཔེ་ཆ་གཞུང་ལུགས་དང་མ་འབྲེལ་བའི་ཐོག་ནས་ང་རང་སྤྲོ་སྣང་འདི་བོན་གྱི་བརྡ་རྙིང་ཁག་འདྲ་བོ་དང་ཞང་བོད་ཀྱི་སྒྲ་དེབ་ལ་སོགས་པ་དང་། དེ་མ་ཟད་དེ་ནི་ཡང་ད་རྒྱ་གར་གྱི་གློག་བརྙན་1960་ནང་ལ་བཟོས་བཞག་ཆོག་གི་གློག་བརྙན་གྲགས་ཅན་ཁག་དེ་ཚོ་སུ་ཧིན་དི་གི་སྐད་ཡིག་ནས་སུ་བོད་ཀྱི་སྐད་ཡིག་ཐོག་ལ་བསྒྱུར་ཡ་དེ་འདྲའི་གི་ལ་ང་རང་སྤྲོ་བོ་དཔེ་ཡོད། དེ་མ་ཟད་ཨ་ནི་1960་དང་70་དཀྱིལ་མ་ལ་བཟོས་བཞག་ཆོག་གི་ཧིན་དི་གི་གློག་བརྙན་སྐད་གྲགས་ཆེ་མང་པོ་ཞེ་པོ་ཅིག་ཡོད་རེད། དེ་འདྲའི་གི་ངེད་ཀྱི་གློག་བརྙན་གྱི་གཞས་སྣ་10་15་ཅིག་ངས་བོད་ཀྱི་སྐད་ཡིག་ཐོག་ལ་བསྒྱུར་ཡོད་ལ། དེ་འདྲའི་གི་ཐོག་ལ་ང་རང་བསྒྱུར་ཡ་སྤྲོ་སྣང་ད་ཞོར་འདྲ་བོ་ཅིག་ལ་ང་རང་སྤྲོ་སྣང་དེ་འདྲའི་ཐོག་ལ་དཔེ་ཡོད། དེ་རིང་འབུམ་རམས་པ་བཟང་མོ་ལགས་ཀྱིས་རང་ཉིད་དང་བོན་གྱི་ཕྱོགས་འབྲེལ་ལམ་དེ་དང་འབྲེལ་བ་ཡོད་རྒྱུ་ཡ་མི་ཚེ་གི་སྐོར་ལ་གླེང་མོལ་བྱས་པ་ལ་བཀའ་དྲིན་ཆེ་ཞུ་གི་ཡིན། བཟང་མོ་ལགས། ལགས་སོ། ཁྱེད་ལ་ཡང་དེ་འདྲའི་ང་ལ་གོ་སྐབས་གནང་བ་དེ་ལ་ཐུགས་རྗེ་ཤིན་ཏུ་ཆེ་ལབ་ནས་ཞུ་ཡ་ཡིན། དྲ་བརྙན་གླེང་མོལ་ལ་གཟིགས་མཁན་རྣམ་པ། ང་ཚོ་དྲ་བརྙན་གླེང་མོལ་ཐེངས་རྗེས་མ་གི་ནང་དུ་བསྐྱར་དུ་མཇལ་ཡོང་། ཁྱོད་ཀྱིས་ང་ཚོའི་དྲ་བརྙན་གླེང་མོལ་ལ་གསན་གཟིགས་གནང་བར་བཀའ་དྲིན་ཆེ།